ཡོ། རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ལྟ་ངས་བལྟས་བཞིན་པ་དེ་སྲིད་ཞིའི་བཀྲ་ཤིས་འཁྱིལ་ལི་གཞས་སྟོན་གནས་ཁང་རེད། ད་ལྟ་འདི་ནང་འཚོགས་བཞིན་པ་དེ་སྲིད་ཞིའི་རྒྱལ་སྤྱིའི་དབྱར་དུས་སློབ་གྲྭ་ཨ་ནི་ཐེངས་བཞི་པ་དེ་ཚོགས་ཀྱི་ཡོད་རེད། ཨ་ནི་དེའི་ནང་ལོགས་ལ་སློབ་མ་ཕེབས་མཁན་ཡིན་ན་རྒྱལ་ཁབ་11་ནས་ཕེབས་པའི་གི་སློབ་མ་གྲངས་80་ཡས་མས་ཅིག་ཡོད་རེད། ཨ་ནི་ད་ལྟ་འདིའི་ནང་ལོགས་ལ་འཛིན་གྲྭ་ཚོགས་ནས་ཉི་མ་ཁ་ཤས་ཤིག་འགྲོ་ཚར་བ་རེད། སྤྱི་ཟླ་7་པའི་གི་ཚེས་པ་7་ནས་འགོ་བྱས་ནས་ཚོགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ངས་དེའི་སྐོར་ལ་ཨ་ནི་ཏོག་ཙམ་རྣམ་པ་ཚོ་ལ་ལྟད་མོ་དང་དེ་འདྲ་ཞིག་བསྟན་བསམ་སོང་། ད་ལྟ་ངས་བསྟན་བཞིན་པའི་གི་ལྟད་མོ་དེའི་ནང་ལོགས་ལ་ཨ་ནི་ཁང་པ་དང་ཕྱི་ལོགས་ཀྱི་ཁོར་ཡུག་དེ་ཚོ་བཀྲ་ཤིས་འཁྱིལ་ལི་གི་རྣམ་པ་རེད། ཨ་ནི་ད་ལྟ་ངས་བསྟན་བཞིན་པའི་ཁང་པ་དེ་ཚོ་འཛིན་ཁང་དང་ཨ་ནི་ཉལ་ཁང་རེད། ཨ་ནི་ད་ལྟ་དེ་ཡིན་ན་འོ་རྩ་དེ་ཐབ་ཚང་དང་ཨ་ནི་ཁ་ལག་ཟ་ས་བཅས་གང་དེ་ཨ་ནི་ཅིག་ཡང་མཛད་སྒོ་དང་དེ་ནས་ཚོགས་ས་གི་འདི་ཆགས་བསྡད་ཡོད་རེད། ཚོགས་ཁང་དེ་ཆགས་བསྡད་ཡོད་རེད། ཨ་ནི་ད་ལྟ་འོ་དེ་ཨ་ནི་ཚིག་ཇ་ཁ་ཆེ། ཨ་ནི་འདི་གཡས་གཡོན་གྱི་ཁོར་ཡུག་དེ་ཚོ་དཔེ་སྙིང་རྗེ་པོ་ཡོད་རེད། ཁོར་ཡུག་གཙང་མ་བྱས། ཨ་ནི་ཁུ་སིམ་པོ་བྱས། ཨ་ནི་དཔེ་སྐྱིད་པོ་ཡོད་རེད། དེ་ནི་དབྱར་དུས་སློབ་གྲྭ་འདྲ་བོ་ཆ་བཞག་པ་ཡིན་ན་ད་ལྟ་དེ་ཐེངས་བཞི་པ་ཆགས་བསྡད་ཡོད་རེད། ཨ་ནི་སློབ་གྲྭ་འདིའི་ནང་ལོགས་ལ་དབྱར་དུས་སློབ་གྲྭ་གཅིག་པོ་མ་རེད། ནམ་རྒྱུན་ནས་སྲིད་ཞིའི་དྲ་ཐོག་སློབ་གྲྭ་ཟེར་ནས་འོ་འཛིན་གྲྭ་དེ་འདིའི་ནང་ནས་ཚོགས་ཀྱི་ཡོད་རེད་ལ། དེ་མིན་པའི་གི་ཉེ་འཁོར་གྱི་སློབ་མ་མང་པོ་ཞིག་ལ་ཨ་ནི་ལོ་རེ་རེ་ལ་འདིའི་ནང་ལོགས་ལ་ཟླ་བ་གཅིག་མིན་ཙམ་ག་རེ་ཟ་འཛིན་གྲྭ་ཚོགས་ཡ་དང་། ཨ་ནི་ཕྱི་རྒྱལ་གྱི་མི་མང་པོ་ཞིག་ལ་འདིའི་ནང་ལོགས་ལ་འཛིན་གྲྭ་ཚོགས་ཡ། དེ་མིན་པའི་གི་ཡང་ཅིག་བགྲོ་གླེང་ཚོགས་ཡ་དང་ཨ་ནི་ཅིག་ཟབ་སྦྱོང་ཚོགས་ཡ་ཚང་མ་འདིའི་ནང་ལོགས་ལ་ཨ་ནི་གྲ་སྒྲིག་བྱེད་དགོས་རེད། ཧ་ཅང་གི་འདི་ཕན་ཐོགས་པོ་ཆགས་ཡོད་རེད། དེ་ནི་ད་འདིའི་ནང་ཕར་འཛུལ་བ་ཡིན་ན་ནང་ལོགས་ལ་འཛུལ་འགྲོ་དགོས་རེད། ཨ་ནི་འདིའི་ཁང་པ་དེ་ནང་ལོགས་ལ་ཨ་ནི་ཅིག་འཛིན་ཁང་དང་ཨ་ནི་ཉལ་ཁང་དང་ཨ་ནི་ཚང་མ་འདི་ནང་ཡོད་རེད། དེ་ནི་ཞོགས་པ་ཆུ་ཚོད་9་པ་སྒང་ལ་ཨ་ནི་ང་ཚོ་ད་ཅིག་སློབ་གྲྭའི་ཕྲུ་གུ་ཚང་མ་ཡར་འཛོམས་བྱས། ཨ་ནི་བོད་རྒྱལ་ཁབ་ཆེན་པོའི་རྒྱལ་གླུ་བཏང་ཡ་དང་ཨ་ནི་གོས་ལོག་མ་གྱོན་ཡ། ཨ་ནི་ལྷག་པར་དུ་ཨ་ནི་ཅིག་ཡང་ཅིག་དགེ་རྒན་ཁ་ཤས་ཀྱིས་དེ་ནང་ལོགས་ལ་ཡང་ཅིག་ཕྲུ་གུ་དེ་ཚོ་ལ་སོ་སོ་འདི་པར་སླེབས་དགོས་པའི་གི་དགོས་པ་དང་རྒྱུ་མཚན་གང་ཡིན་པ་དང་། ཨ་ནི་ཕ་མའི་གི་བཀའ་དྲིན་དང་ཨ་ནི་ཅིག་ནམ་རྒྱུན་ནས་བོད་པའི་གི་ཡ་རབས་གོམས་གཤིས་ལ་སོགས་པ་དེ་དག་འདི་ནང་ནས་ཨ་ནི་རྣམ་པ་ཚོ་ལ་ཨ་ནི་ངོ་སྤྲོད་དང་རྣམ་པ་ཚོ་ལ་ཨ་ནི་ཅིག་གསལ་བཤད་བྱེད་ཡ་དང་དེ་འདྲའི་ཚང་མ་འདི་ནང་བྱེད་དགོས་རེད། དེ་འདྲ་ཡིན་དུས་ག་ས་ཨ་ནི་འདིའི་དཔེ་དགེ་མཚན་ཆེན་པོ་ཞིག་མཐོང་གི་འདུག་ཨ་ནི་སློབ་མ་ཁ་ཤས་ཡང་ཅིག་རྒན་ལགས་དེ་ཚོ་གིས་ཨ་ནི་བཀའ་སློབ་གནང་དེ་འདྲ་བྱེད་དུས་ག་ས་ཡང་ཅིག་ཕྲུ་གུ་ཁ་ཤས་ཡང་སེམས་འགུལ་ཐེབས་བྱས་ཡང་མིག་ཆུ་བཏང་མཁན་འདྲ་བོ་དང་ཨ་ནི་དེ་འདྲའི་ཡང་མང་པོ་བྱུང་གི་འདུག་དེ་འདྲ་ཡིན་དུས་ག་ས་དེ་ཏན་ཏན་ཨ་ནི་ཅིག་རྒན་ལགས་ཚོ་གིས་ག་རེ་ཟ་བཀའ་སློབ་གནང་ཡ་དང་དེ་འདྲ་ལ་བརྟེན་ནས་ཨ་ནི་ཕྲུ་གུ་མང་པོ་ཅིག་གི་སེམས་པ་ལ་ཏན་ཏན་ཕན་གྱི་རེད་བསམ་ནས་འོ་དྲན་གྱི་འདུག་ད་ལྟ་ཨ་ནི་ཅིག་བཀའ་སློབ་གནང་མཁན་དེ་རྒན་བློ་བཟང་ཐུབ་བསྟན་ལགས་རེད། ཁོ་རང་བྱས་པ་ཡིན་ན་དངོས་གནས་ཧ་ལས་ཡ་གི་ག་རེ་ཟ་དེ་ཕྲུ་གུ་དེ་ཚོ་ལ་ག་རེ་ཟ་ཅིག་བསླབ་བྱ་རྒྱག་ཐབས་བྱས་དེ་འདྲ་དཔེ་ཡག་པོ་འདུག་དེ་ནས་ད་ལྟ་ངས་ལྟད་མོ་རྒྱག་བཞིན་པ་དེ་འཛིན་གྲྭའི་སྒང་ལ་ང་སླེབས་བསྡད་ཡོད། ཨ་ནི་དེ་བྱས་པ་ཡིན་ན་ད་ལྟ་ངས་འཛིན་གྲྭ་སྟོན་བཞིན་པ་དེ་སྙིང་རྗེ་སྡེ་ཚན་རེད། ང་ཚོ་འཛིན་གྲྭ་བྱས་པ་ཡིན་ན་འཛིན་གྲྭ་སྡེ་ཚན་གསུམ་བྱས་ནས་སྡེ་ཚན་ཨ་ནི་ཆུང་ཤོས་དེ་ཕྲུ་གུ་ཆུང་ཤོས་ཟེར་བ་མ་རེད། ད་ཅིག་ཁ་སང་ང་ཚོ་ཡིག་ཚད་ལ་བབས་པའི་ཨ་ནི་སྡེ་ཚན་བྱས་ནས་སྡེ་ཚན་གསུམ་བྱས་པ་རེད། དེའི་ནང་ལོགས་ལ་ད་ལྟ་ཨ་ནི་ཅིག་སློབ་ཁྲིད་བྱེད་བཞིན་པ་རེད་ཤག་འདུག་སྤྱིར་བཏང་འདི་ནང་ཕྲུ་གུ་མང་པོ་ཡོད་རེད། ཡིན་ན་ཡང་དེ་ནང་ཡང་ཅིག་ཕྲུ་གུ་ཀ་ཁ་ག་ང་ནས་རྒྱག་གིན་རྒྱག་ཡན་གྱི་དེ་འདྲ་ཡིན་གྱི་ཡིན་ན་ཡང་ཁོ་ཚོ་ཟིན་ཐོ་བྱས་ནས་ལབ་ཀྱི་འདུག་ད་ལྟ་ཨ་ནི་རྒན་ལགས་བསྟན་འཛིན་ཀུན་སྐྱིད་ལགས་ཀྱིས་ཨ་ནི་ཕྲུ་གུ་དེ་ཚོ་ལ་ཨ་ནི་བོད་ཡིག་གི་འཛིན་གྲྭ་ཚོགས་བཞིན་པ་རེད་ཤག་འདུག་འོ་དེ་རེད་ཤག་དེ་ནས་དེ་ད་ལྟ་ངས་བསྟན་བཞིན་པའི་གི་ཁང་པ་དེ་ག་ཡིན་ཟེར་ན། ད་ཅིག་སློབ་གྲྭ་ཅིག་ལ་དགོས་ཡས་ཀྱི་ཆ་རྐྱེན་ཚང་མ་འཛོམས་པ་བྱས་ནས་ང་ཚོ་འདི་ནང་ལོགས་ལ་ཅིག་ཟས་ཁང་ལ་སོགས་པ་དང་ཨ་ནི་སྨན་ཞབས་པ་དང་ཨ་ནི་ཚང་མ་དེ་གྲ་སྒྲིག་ཡོད་རེད། དེ་འདྲ་ཡིན་དུས་ད་ལྟ་གི་ཁང་པ་དེ་སྨན་ཞབས་པ་དང་ཨ་ནི་ཅིག་ག་རེ་ཟ་དེ་ཟས་ཁང་ལ་སོགས་པ་བསྡད་ས་གི་ཁང་པ་ཆགས་བསྡད་ཡོད། དེ་ནས་འདིའི་འཛིན་གྲྭ་ཨ་ནི་ཏོག་ཙམ་རྒན་པ་འདྲ་བོ་ཅིག་རེད། ཨ་ནི་སྙིང་རྗེ་སྡེ་ག་རེ་ཟ་གཞན་ཕན་སྡེ་ཚན་ཆགས་བསྡད་ཡོད། གཞན་ཕན་སྡེ་ཚན་ནང་ལ་སློབ་མ་བྱས་པ་ཡིན་ན་སློབ་མ་ཨ་ནི་ཅིག་གྲངས་25་ཙམ་ཡོད་རེད། ཨ་ནི་དེའི་ནང་ལོགས་ལ་ད་ལྟ་རྒན་བསྟན་འཛིན་ངག་དབང་ལགས་ཀྱིས་ཨ་ནི་གཞན་ཕན་སྡེ་ཚན་གྱི་སློབ་མ་དེ་ཚོ་ལ་བོད་ཡིག་བསླབ་ཀྱི་འདུག་ལ། ཨ་ནི་བོད་ཡིག་བསླབ་པ་མ་ཚད་ད་ཅིག་བོད་ཡིག་སློབ་ཡ་དེ་གཙོ་བོ་དག་ཆ་དེ་ཚོ་ཨ་ནི་ཡག་པོ་ཡོད་པའི་དག་ཆ་དེ་ཚོ་ཡར་རྒྱས་ཡོད་ཀྱི་ཆེད་དུ་ལ་ཕྲུ་གུ་དེ་ཚོ་ལ་ཨ་ནི་ཅིག་དག་ཆ་དེ་ཚོ་ཨ་ནི་འགྲིག་གི་འདུག་འགྲིག་གི་མི་འདུག་བྱས་ནས་ཨ་ནི་ཞིབ་འཇུག་སོགས་བྱེད་པ་རེད་ཤག་འདུག་དེ་ནས་ད་ད་ལྟ་འདི་སློབ་ཆེན་པ་དེ་ད་ང་རང་བྱས་ཨ་ནི་སློབ་ཚན་དེ་ གཞན་ཕན་སྡེ་ཚན་ཡིན། ཨ་ནི་གཞན་ཕན་སྡེ་ཚན་ཕྲུ་གུ་དེ་ཚོ་ལ་གཙོ་བོ་བསླབ་ཡ་དེ་ངེད་ཀྱིས་ཨ་ནི་བསླབ་ཡ་དེ་ལྡོག་ཕྱོགས་ཀྱི་ཨ་ནི་དེ་འདྲའི་མང་པོ་ཅིག་སྒྲུབ་བྱ་ཡ་དེ་གཙོ་བོ་ལྡོག་ཕྱོགས་ཙམ་བསླབ་པ་ཙམ་མ་ཡིན་པ་བྱས། ལྡོག་ཕྱོགས་ཀྱི་ནང་ལོགས་ནས་ཡང་ཅིག་དཔེར་ན་ང་ཚོ་ཡ་རབས་དང་མ་རབས་ཟེར་བ་ཡིན་ན། ང་ཚོ་རྟོག་པའི་གི་ནང་ལོགས་ལ་ཡ་རབས་མ་རབས་སྐྱེས་པའི་གཞི་ས་ཆ་གང་ཡིན་སྐད་ཀྱི་གཞི་ཟེར་བ་ནང་བཞིན་བྱས་ནས་དེ་འདྲ་བྱས་ནས་རྟོག་པའི་དང་འབྲེལ་བྱས་ཨ་ནི་ངས་ཕྲུ་གུ་ཚོ་ལ་ཨ་ནི་བསླབ་ཡག་གི་ཐབས་ཤེས་བྱེད་ཀྱི་ཡོད། དེ་ད་གི་སྙིང་རྗེ་སྡེ་ཚན་གྱི་ཨ་ནི་ཕྲུ་གུ་ཁ་ཤས་ཨ་ནི་ཀ་ཁ་ག་ང་ནས་སྦྱང་མཁན་ཡོད་ཙང་ཁོ་ཚོ་ཟིན་བྲིས་བྱས་ནས་ཨ་ནི་རྒན་རིན་ཆེན་ཚེ་རིང་ལགས་དང་རྒན་ཚེ་བརྟན་དབྱངས་སྐྱིད་ལགས་གཉིས་ཀྱིས་ཕྲུ་གུ་རེ་རེ་བྱས་ནས་ཧ་ཅང་གི་ཨ་ནི་ཡག་པོ་བསླབ་ཀྱི་འདུག་ཨ་ནི་དེ་དང་མཉམ་དུ་རེད་དེ། ཨ་ནི་ད་འདི་ཕར་ཕྱོགས་ཀྱི་འཛིན་གྲྭ་དེ་ང་ཚོ་འདི་ཆགས་བསྡད་ཡོད་རེད། ཨ་ནི་ད་འཛིན་གྲྭ་ག་རེ་ཟ། བྱམས་བརྩེ་སྡེ་ཚན་ཆགས་བསྡད་ཡོད་རེད། སྡེ་ཚན་བྱས་པ་ཡིན་ན་བྱམས་བརྩེ་སྡེ་ཚན། བྱམས་བརྩེ་སྡེ་ཚན་གྱི་ནང་ལོགས་ལ་ད་ལྟ་རྒན་བསྟན་འཛིན་དར་རྒྱས་ཀྱིས་ཨ་ནི་བོད་ཡིག་བསླབ་བཞིན་པ་རེད་ཤག་འདུག་ཨ་ནི་དེ་ནང་ལ་སློབ་མ་བྱས་པ་ཡིན་ན་སློབ་མ་24ཡས་མས་དེ་འདྲ་ཅིག་ཕལ་ཆེར་ཡོད་ས་ཡིན་བསམ་ཟེར་བ། དེ་འདྲ་ཡིན་དུས་རྒན་བསྟན་འཛིན་དར་རྒྱས་ཀྱིས་ད་ལྟ་བསླབ་བཞིན་པའི་ཕྲུ་གུ་དེ་ཚོ་ལ་དངོས་གནས་སློབ་ཁྲིད་བྱེད་སྟངས་རེད། དེ་ཚོ་སྐོར་ལ་ཕྲུ་གུ་དེ་ཚོ་ཡང་ཉམས་མྱོང་མ་ཆགས་པ་བྱས་ཨ་ནི་འཁྲུག་པོ་དང་དེ་འདྲ་དཔེ་ཁྲིད་ཀྱི་འདུག་དེ་རེད་ཤག་འདུག་དེ་ནས་ད་ང་ཚོ་འཛིན་གྲྭ་ཨ་ནི་ཁྲིད་སོང་། ཨ་ནི་འཛིན་གྲྭ་ཁྲིད་དུས་སྐབས་སུ་ཕྲུ་གུ་དེ་ཚོ་ཡང་ཅིག་གཅིག་གཅིག་གིས་ཨ་ནི་ཅིག་བོད་ཡིག་གི་གཅིག་གཅིག་ལ་སྐད་ཆ་དྲི་ཡ་འདྲ་བོ་དང་། ཡང་ཕྲུ་གུ་ཁ་ཤས་སེམས་པ་དགའ་ཞིང་སྤྲོ་ཞིང་སྒོ་ནས་ཨ་ནི་ཅིག་གཞས་བཏང་ཡ་འདྲ་བོ་དང་། ཡང་ཕྲུ་གུ་ཁ་ཤས་ཀྱིས་ཡང་རྩེད་མོ་རྩེ་ཡ་འདྲ་བོ་དང་དུས་བྱས་ནས་དངོས་གནས་འདི་ན་ཚེ་ཁོ་ཚོ་སློབ་གྲྭ་གྲོལ་ནས་སླེབས་ཡོང་གི་འདུག་ཨ་ནི་སློབ་གྲྭ་གྲོལ་ནས་ཨ་ནི་ལམ་ཁ་ལ་མར་ད་འོག་ལ་འོག་རྩ་ལ་མར་འགྲོ་དུས་སྐབས་སུ་སྐས་འཛེག་ཆགས་བསྡད་ཡོད་རེད། དེའི་ནང་ལོགས་ལ་ཡང་ཨ་ནི་ཕྲུ་གུ་དེ་ཚོ་མར་འགྲོ་དུས་སྐབས་སུ་ལ་ཨ་ནི་ཕྲུ་གུ་དེ་ཚོ་གིས་ཧ་ཧ་དང་ཧུ་ཧུ་བྱས་ནས་གད་མོ་ལངས་བྱས་ཨ་ནི་ཕེབས་འགྲོ་གི་འདུག་དངོས་གནས་ཧ་ལས་ཡག་གི་སོ་སོ་ཡིན་ན་ཕྲུ་གུ་དེ་ཚོ་མཉམ་དུ་ལ་ཨ་ནི་ཅིག་ག་རེ་ཟ་ཅིག་སྤྲོ་སྣང་འདྲ་བོ་ཞིག་ཡོང་གི་འདུག་གང་ཡིན་ཞེས་པ་ཡིན་ན་ཁོ་ཚོ་གི་ཅིག་འཛུམ་མདོག་དེ་མི་རྒན་པའི་གི་འཛུམ་མདོག་དེ་མ་ཡིན་པ་ཕྲུ་གུ་གི་འཛུམ་མདོག་དེ་གཞན་དང་མ་འདྲ་བའི་གི་འཛུམ་མདོག་ཅིག་ཡོད་དུས་དངོས་གནས་དཔེ་སྐྱིད་པོ་འདུག་དེ་ནས་ད་འོག་ལ་མར་ང་ཚོ་འདི་འགྲོ་དགོས་རེད། ཨ་ནི་འོག་ལ་ཨ་ནི་ཉིན་གུང་གི་ཞལ་ལག་དེ་བྱེད་ག་ཕེབས་ཀྱི་ཡོད་རེད་རྣམ་པ་ཚོ། ཨ་ནི་ད་ལྟ་ཡིན་ན་ཉིན་གུང་གི་ཞལ་ལག་དེ་ག་རེ་ཟ་ཁ་ལག་ཚོ་དཔེ་ཡག་པོ་བཏང་གི་འདུག་ད་དེ་དེ་རིང་ཉི་མ་གཅིག་མ་རེད། ཨ་ནི་གྲྭ་ཚང་རིན་པོ་ཆེ་དངོས་གནས་ཧ་ལས་ཡག་གི་ཁ་ལག་དེ་ཚོ་ཨ་ནི་ཡག་པོ་ཕྲུ་གུ་དེ་ཚོ་ཨ་ནི་ད་ག་གཟུགས་པོ་ལ་མཁྲེགས་པོ་ཨ་ནི་འཕྲོད་བསྟེན་དང་དེ་ཚོ་ལ་ཡང་མ་གནོད་པ། ཨ་ནི་ཅིག་གཟུགས་པོ་ལ་ཡང་ཕན་པོ། དེ་འདྲའི་ཁ་ལག་དཔེ་ཡག་པོ་གནང་གི་འདུག་ཨ་ནི་ད་ལྟ་ཕྲུ་གུ་དེ་ཚོ་ཡང་ཨ་ནི་མང་ཆེ་བ་ཅིག་ཁ་ལག་དེ་ཚོ་ཞིམ་པོ་འདུག་བྱས་ནས་ཚང་མས་ཀྱི་ཁ་ལག་ཟ་དུས་སྐབས་སུ་ཅིག་ཡང་ཅིག་ཕོ་བ་ནང་ལ་ཟ་སྙིང་མ་བྲོ་བ་ཅིག་ལྷག་བསྡད་པ་འདྲ་བོ་འདུག་དེ་འདྲའི་རྩ་ནས་མི་འདུག་དཔེ་ཞིམ་པོ་བྱས་ནས་ཨ་ནི་རྣམ་པ་ཚོས་ཞལ་ལག་བྱེད་ཀྱི་འདུག་འདི་ཨ་ནི་དགོང་དག་ལ་ད་ལྟ་རྒན་ལྷུན་གྲུབ་ལགས་ཀྱིས་ཕྲུ་གུ་དེ་ཚོ་ལ་བོད་ཡིག་གི་ཡིག་གཟུགས་བསླབ་བཞིན་པ་རེད་ཤག་འདུག་ཕྲུ་གུ་རེ་རེ་བྱས་ནས་འདུག་བྱས་ནས་འཛིན་གྲྭ་བྱས་ནས་ཨ་ནི་ག་བ་ག་ནས་རི་མོ་དེ་ཚོ་ཐིག་དེ་ཚོ་ག་བ་ག་བ་འཐེན་དགོས་བལྟས་ནས་འདུག་བྱས་ནས་བསླབ་ཀྱི་འདུག་ཨོ་དེ་རེད་ཤག་འདུག་དེ་ནས་ད་ལྟ་འཛིན་གྲྭ་འཚོགས་བཞིན་པ་དེ་ཨ་ནི་ཉིན་གུང་རྒྱབ་ཀྱི་ད་ལྟ་འདི་ཅིག་ཡོད་རེད། བོད་སྐད་འཛིན་གྲྭ་ཟེར་ནས་ཅིག་ཡོད་རེད། ད་དེའི་ནམ་རྒྱུན་དང་མ་འདྲ་བ་ཞིག་ད་ལོ་དམིགས་བསལ་བྱས་ནས་ང་ཚོ་བོད་སྐད་འཛིན་གྲྭ་བྱས་ནས་ཅིག་བསླབ་བཞག་ཡོད་རེད། དེའི་ནང་ལོགས་ལ་དགེ་རྒན་སོ་སོ་གི་ཐབས་ལམ་བྱས་ནས་ཨ་ནི་ཅིག་བོད་སྐད་བྱས་ནས་སྐད་ཆ་བཤད་ན་འགྲིག་གི་ཡོད་རེད། སྒྲུང་བཤད་ན་འགྲིག་གི་ཡོད་རེད། ཨ་ནི་ག་རེ་བྱས་ན་ཡང་གང་ལྟར་བོད་སྐད་ཡར་རྒྱས་བཏང་ཡག་གི་ཐབས་ཤེས་གཏང་དགོས་རེད། ཡིན་ཙང་ད་ལྟ་ཨ་ནི་རྒན་ག་རེ་ཟ་ཡིད་བཞིན་ཕུན་ཚོགས་ལགས་ཀྱིས་ཨ་ནི་གཞན་ཕན་སྡེ་ཚན་གྱི་སློབ་མ་དེ་ཚོ་ལ་ཨ་ནི་སྒྲུང་བཤད་དང་བཤད་བཞིན་པ་རེད་ཤག་འདུག་ཨ་ནི་དངོས་གནས་ཕྲུ་གུ་དེ་ཚོ་གི་ཞལ་རས་ལ་བལྟས་པ་ཡིན་ན་ཧ་ཅང་གི་ཅིག་སྒྲུང་བྲོ་བ་ཆེན་པོ་ཨ་ནི་དེ་འདྲའི་ཅིག་བཤད་བསྡད་ཡོད་པའི་བཟོ་འདྲ་བོ་ཞིག་རྣམ་པ་ཚོས་བལྟས་ན་ཡང་ཕལ་ཆེར་མཐོང་གི་འདུག་ངས་བལྟས་ན་ཡང་ང་ཚོས་བལྟས་ན་ཡང་ད་ག་རང་དེ་ཨ་ནི་ག་རེ་ཟ་མིག་གིས་དངོས་སུ་མཐོང་ཡ་ཡོད་རྒྱུ་གི་དེ་འདྲ་ཞིག་རེད་ཤག་འདུག་འདིའི་དགོང་དག་ལ་ཨ་ནི་ཅིག་ཆུ་ཚོད་7པ་ནས་8པ་བར་དུ་ལ་རང་མོས་འཛིན་གྲྭ་ཟེར་ནས་ཅིག་ཡོད་རེད། དེའི་ནང་ལོགས་ལ་ཕྲུ་གུ་སོ་སོ་ཨ་ནི་ཅིག་རང་མོས་བྱས་ནས་གདམ་ཁ་གཉིས་ཡོད་རེད། གདམ་ཁ་གཅིག་དེ་ཡིག་གཟུགས་འབྲི་ཡ་བྱས། གདམ་ཁ་གཅིག་དེ་ཨ་ནི་ཅིག་ག་རེ་ཟ་གླིང་བུ་སྦྱང་ཡ་རེད། དེ་འདྲ་ཡིན་དུས་སྐབས་སུ་ད་ལྟ་འཚོགས་བཞིན་པ་དེ་ཨ་ནི་འདི་རེད་ཤག་འདུག་གཞན་ག་རེ་ཟ་དེ་བྱམས་བརྩེ་སྡེ་ཚན་གྱི་འཛིན་ཁང་ནང་ལོགས་ལ་རེད། ཨ་ནི་བྱམས་བརྩེ་སྡེ་ཚན་གྱི་འཛིན་ཁང་ནང་ལོགས་ལ་དངོས་གནས་བོད་ཡིག་དེ་ཚོ་ཨ་ནི་ག་རེ་ཞུ་དགོས་ལ་འདུག་སེ་མར་པར་བྱས་དཔེ་སྙིང་རྗེ་པོ་བྱས་ནས་ག་རེ་ཟ་ཅིག་ཕྲུ་གུ་ནང་ལོགས་ཡར་འཛུལ་ཡོང་དུས་སྐབས་སུ་ཅིག་སོ་སོ་ལ་དངོས་གནས་ཅིག་ཚོར་བ་ཅིག་སྤྲད་ས་རེད་བསམ་བསམ་འདྲ་བོ་གི་དེ་འདྲའི་གི་དཔེ་ཅིག་ཁོར་ཡུག་འབྲི་རྟོག་གི་ཆ་ནས་ཡིན་ན་ཡང་དཔེ་ཡག་པོ་འདུག་འདི་སྙིང་རྗེ་སྡེ་ཚན་ཆགས་བསྡད་འདུག་སྙིང་རྗེ་སྡེ་ཚན་གྱི་ནང་ལོགས་ལ་ཨ་ནི་ད་ ད་ལྟ་རྒན་འོད་ཟེར་ལགས་དང་རྒན་རིན་ཆེན་ཚེ་རིང་རྒན་བཀྲ་ཤིས་བསམ་གྲུབ་ཁོ་ཚོ་གསུམ་གྱིས་ཨ་ནི་ད་ལྟ་ཕྲུ་གུ་ཚོ་ལ་ཡི་གེ་བསླབ་བཞིན་པ་རེད་བཞག་འདུག་འདི་ཨ་ནི་གཞན་ཕན་སྡེ་ཚན་གྱི་ག་རེ་ཟེར་ཅིག་ཕྲུ་གུ་ཆགས་བསྡད་ཡོད་རེད། ད་ལྟ་རྒན་བློ་རྡོ་རྗེ་ལགས་དང་བློ་བཟང་རྡོ་རྗེ་ལགས་དང་རྒན་བསྟན་འཛིན་ངག་དབང་། རྒན་ཡེ་ཤེས་མཚོ། རྒན་བློ་བཟང་འཇམ་དབྱངས་ཁོ་ཚོ་གིས་འདི་ནང་ལོགས་ལ་ཕྲུ་གུ་རེ་རེ་བྱས་ནས་ཁོ་ཚོ་ལ་ད་ཅིག་ཚང་མས་མཉམ་རུབ་བྱས་ནས་ཕྲུ་གུ་དེ་ཚོ་ལ་ད་ཐིག་དེ་ཚོ་ག་བ་ག་བ་འཐེན་དགོས་འདུག་དང་པོ་ག་བ་འཐེན་དགོས་འདུག་གཉིས་པ་ག་བ་འཐེན་དགོས་འདུག་བྱས་ནས་ཁོ་ཚོ་ལ་དུས་ཚོད་རེ་རེ་བྱས་ནས་ཨ་ནི་བསླབ་དགོས་འདུག་དཔེ་ཁ་ཤས་ལ་ཨ་ནི་ཅིག་དང་པོ་ཡག་པོ་མེད་པ་ཡིན་དེ་རྗེས་ལ་དང་པོ་བྲིས་གཉིས་པ་བྲིས་དེ་ག་ས་ཡག་པོ་ཆགས་ཡ་དེ་འདྲའི་གི་ཨ་ནི་དཔེ་ཡག་པོ་ཆགས་འགྲོ་གི་འདུག་དཔེ་ཨ་ནི་ཅིག་ང་ཚོ་ཡག་པོ་ཞིག་འགྲོ་བཞིན་པ་ཡིན་ཟེར་ནས་རྣམ་པ་ཚོ་ཞུ་ཡ་ཡིན། འདི་རྒན་ཨ་ནི་ཐུབ་བསྟན་ལགས་ཀྱིས་ཕྲུ་གུ་ཚོ་ལ་རང་མོས་འཛིན་གྲྭ་ཡིན་ཙང་ཁོ་ཚོ་ལ་ཨ་ནི་རྒན་ཐུབ་བསྟན་དང་རྒན་ཚོམ་བུ་རྒན་གྲགས་པ་མཚོ་གཉིས་ཁོ་ཚོ་གིས་ཕྲུ་གུ་དེ་ཚོ་ལ་སྒྲ་སྙན་སྒྲ་སྙན་མ་རེད་ད་གླིང་བུ་རེད་ད་གླིང་བུ་ཨ་ནི་བསླབ་ཀྱི་འདུག་རྒན་ཐུབ་བསྟན་གྱིས་ད་གླིང་བུ་སློབ་དུས་སྐབས་སུ་ཕྲུ་གུ་དེ་ཚོ་ལ་ཨ་ནི་ཅིག་དཔེ་འཁྲུག་པོ་བྱས། ཕྲུ་གུ་དེ་ཚོ་ཉམས་མྱོང་མེད་པ་ཧ་ལས་ཡག་གི་ཡག་པོ་བསླབ་བཞིན་པ་རེད་བཞག་འདུག་ཨོ་དེ་འདྲ་རེད། རྣམ་པ་ཚོ་ཨ་ནི་ངས་ད་ལྟ་ག་རེ་ཟེར་འདི་ན་བཤད་ཡས་དེ་ཚོ་ད་ཅིག་མང་ཆེ་བ་ཉི་མ་གཅིག་གི་ཨ་ནི་ནང་ལོགས་ལ་ཅིག་འདི་འདྲའི་འདྲ་བོ་ཅིག་ང་ཚོ་འཛིན་གྲྭ་འགྲོ་བསྡད་ཡོད་རེད། དེ་ནས་ད་ལྟ་འདི་བར་གསེང་སྐོར་རེད། ཨ་ནི་ཉིན་གུང་དང་ཞོགས་པ་ཚོ་བར་གསེང་སྐོར་ལ་ཨ་ནི་ཕྲུ་གུ་ཚོ་གི་རྐང་རྩེད་སྤོ་ལོ་རྩེ་ཡ་རེད། དེ་མིན་པའི་གི་ཡང་སོ་སོ་གི་བྱ་སྒྲོ་རྩེ་ཡ་རེད། ཨ་ནི་དེ་མིན་པའི་གི་སོ་སོ་གི་ཡང་ཅིག་ག་རེ་ཟེར་ཅིག་ཡང་ཁོ་རང་ཚོ་གི་དེ་རྩེད་མོ་རྩེ་ཡ་གི་དེ་འདྲའི་དམིགས་བསལ་གྱི་དེ་འདྲའི་རྩེད་མོ་རྩེ་ཆས་དེ་འདྲའི་ཁུར་འདུག་བ། དེ་འདྲའི་དེ་ག་ཚོད་དེ་ཚོ་གི་རྩེད་མོ་རྩེ་ཡ་ལ་སོགས་པའི་གི་ཨ་ནི་ད་ཅིག་རྩེད་མོ་ལ་དབྱེ་བྱས་སྐར་མ་ཁ་ཤས་ཆུ་ཚོད་ཕྱེད་ཀ་ཡོད་རེད། ཁ་ཤས་ཨ་ནི་ཆུ་ཚོད་སྐར་མ་15་མ་གཏོགས་ཡོད་མ་རེད། དེ་འདྲའི་དེ་ག་ཚོད་དུས་ཚོད་དེ་ཨ་ནི་ལམ་སང་རྫོགས་འགྲོ་ཡ་བྱས། ཨ་ནི་ཁོ་ཚོ་རྩེད་མོ་ལ་དབྱེ་བྱས་དུས་བྱས་ནས་ཧ་ཧ་དུ་ཧུ་བྱས་ནས་བསྡད་ཀྱི་འདུག་ཨ་ནི་ཡང་བར་གསེང་སྐབས་ལ་ཡང་ཅིག་ད་ནི་དེའི་འོག་ལ་ཇ་བཏང་གི་རེད། བིས་ཀེད་སྤྲད་ཀྱི་རེད། ཨ་ནི་ཡང་ཅིག་གྲོད་ཁོག་ལྟོགས་མཁན་འདྲ་བོ་དང་ཡང་ཅིག་ཇ་བཏུང་མཁན་སྤྲོ་མཁན་ཡིན་པ་འདྲ་བོ་དེ་འདྲ་ཡིན་པ་ཡིན་ན་ཇ་བཏུང་ཡ་དང་ཨ་ནི་བིས་ཀེད་ཡིན་ནི་ཟ་ཡ་འདྲ་བོ་དང་དེ་འདྲའི་ཚང་མ་ཨ་ནི་ཅིག་འདི་བ་དགེ་བཤེས་རྣམ་པ་གཉིས་ཡོད་རེད། ཁོང་གཉིས་ཀྱིས་ཨ་ནི་ཚང་མ་གྲ་སྒྲིག་བྱས་བཞག་འདུག་དེ་ནས་འདི་དགོང་དག་རེད། དགོང་དག་ལ་ང་ཚོ་ཚེ་ཆུ་ཚོད་9་པ་རེད་བ། ཆུ་ཚོད་9་པ་ལ་འཛིན་གྲྭ་དང་ཨ་ནི་ཅིག་རྩེད་མོ་རྩེ་ཡ་ཚང་མ་ཚར་འགྲོ་གི་རེད། ད་འདི་ནང་ལ་སོ་སོ་ཨ་ནི་ད་ལྟ་དེ་ཉལ་ཁང་གི་འགྲམ་ལ་ཨ་ནི་ཁང་པ་འདུག་བ། ག་རེ་ཟེར་རྩེད་མོ་རྩེ་ས་འདུག་བ། དེ་ནང་ལོགས་ལ་ཁོ་ཚོ་རྩེད་མོ་རྩེ་ཆོག་གི་རེད། དེ་དུས་སྐབས་སུ་ཁོ་ཚོ་རྩེད་མོ་རྩེ་བཞིན་པ་རེད། འདིའི་ལྟད་མོ་དེ་ཨ་ནི་ཞོགས་པ་ད་ནི་ཡོ་ག་དགེ་ལགས་ཡོད་རེད་བ། ཡོ་ག་དགེ་ལགས་ཀྱིས་ཨ་ནི་ཡོ་ག་བསླབ་བཞིན་པ་རེད་ཤག་འདུག་ཨ་ནི་ཉི་མ་གཅིག་ཡོ་ག་རེད། ཡོ་ག་རེད། ཉི་མ་གཅིག་གབ་ཁྲིད་ཀྱི་ཡོད་རེད། དེ་ནི་ད་ལྟ་འདི་གཉིས་ཀྱི་ནང་ལོགས་མེད་ཡ་དེ་ག་རེ་ཡོད་མ་རེད་ཟེར་ན་ནང་ཆོས་འཛིན་གྲྭ་དེ་འདི་ནང་ལོགས་ཡོད་མ་རེད། འདིའི་ལྟད་མོ་རྒྱག་ཡ་ཚོ་ཨ་ནི་རག་མ་སོང་། ནང་ཆོས་དགེ་ལགས་ཀྱི་ཞོགས་པ་ཆུ་ཚོད་9་པ་ནས་ཨ་ནི་ཞོགས་པ་ཆུ་ཚོད་9་པ་ནས་10་པ་མ་གཏོགས་ནང་ཆོས་བསླབ་ཀྱི་ཡོད་རེད། ཨ་ནི་དེ་འདི་ནང་ཡོད་མ་རེད། དེ་ནི་དེ་དང་ཨ་ནི་ཅིག་ཡང་ཅིག་སྒྲ་སྙན་དགེ་ལགས་ཨ་ནི་དགེ་བདེ་ར་འོད་ཟེར་ལགས་ཀྱིས་ཨ་ནི་སྡེ་ཚན་ཚང་མ་ལ་ཨ་ནི་ཅིག་ཉི་མ་རེ་རེ་བྱས་ནས་འཛིན་གྲྭ་ཚོ་ཕྲུ་གུ་ཚོ་ལ་ཨ་ནི་ཅིག་སྒྲ་སྙན་དཀྲོལ་ཡ་དེ་བསླབ་བསྡད་ཡོད་རེད། ཕྲུ་གུ་ཁ་ཤས་ཀྱིས་དཔེ་ཡག་པོ་དཀྲོལ་ཤེས་ཀྱི་འདུག་མེད་ད་ཅིག་དཀྲོལ་མི་ཤེས་མཁན་ཡིན་པ་ཡིན་ན་ཡང་སྒྲ་སྙན་ཁོ་ཚོ་དཀྲོལ་ཡ་ལ་དཔེ་ཅིག་ག་རེ་ཟེར་ཅིག་འདོད་པ་འདྲ་བོ་ཅིག་དང་ཨ་ནི་སྦྱོང་འདོད་འདུག་བ། ཁོ་ཚོ་ཡིན་དུས་སྐབས་སུ་ཁོ་ཚོ་ཚང་མས་ཀྱིས་ད་ལྟ་ཨ་ནི་དང་སྣང་བྱས་བྱས་ཨ་ནི་སྒྲ་སྙན་སྦྱང་བཞིན་པ་རེད་ཟེར་རྣམ་པ་ཚོ་ཞུ་ཡ་ཡིན། དེ་འདྲ་ཡིན་དུས་ཨ་ནི་ཕ་མ་ཚོས་ཨ་ནི་སེམས་ཁྲལ་རྩ་ནས་གནང་དགོས་མི་